དེ་རིང་ཕྱི་ལོ་2022། ཕྱི་ཟླ་2་པའི་ཚེས་པ་20། ཨ་ནི་དེ་རིང་གཟའ་ཉི་མ་རེད། ཨ་ནི་ཁ་སང་ངའི་ཚོང་ཁང་ཆེན་པོ་ཞིག་ལ་ཕྱིན་ནས་ཨ་ནི་འདི་ཉོས་ཡིན། འདི་རྒྱ་ནག་གི་ལས་ཁུངས་ཀྱིས་བཟོས་པའི་མཉེན་ཆས་ཅིག་རེད་ཤག་ཨ་ནི་འདི་ཐའེ་ཝན་གྱི་སྒོར་མོ་545་དགོས་སོང་། ཨ་ནི་མཉེན་ཆས་འདི་ཐག་པ་མེ་རྒྱུག་གི་མཉེན་ཆས་རེད། ཨ་ནི་ཐག་པ་མེ་རྒྱུག་གི་མཉེན་ཆས་ཡོངས་རྫོགས་ཀྱི་ནང་ནས་མཉེན་ཆས་འདི་དཔེ་ཡག་པོ་ཡོད་མ་རེད། འདི་ཏོག་ཙམ་གནས་ཚད་དམའ་བའི་མཉེན་ཆས་ཅིག་རེད། ཡིན་ནའི་ལས་ཀ་ཡག་པོ་བྱེད་ཀྱི་འདུག་ཡིན་ནའི་མཉེན་ཆས་འདི་སྐྱོན་ག་རེ་ཡོད་རེད་ཟེར་ན། ངའི་མཉེན་ཆས་དེ་ཚོ་དེ་ཨམ་ཅོག་ལ་དེ་འཇུག་ཡོང་དུས་ཙམ་པ། མཚམས་མཚམས་ཕྱི་ལ་ཐོན་ཡོང་གི། འདི་ཏོག་ཙམ་རྙོག་དྲ་འདུག་ཨོ་བཀྲ་ཤིས་བདེ་ལེགས།